ཁོང་རྣམ་པ་བདེ་མོ་ཡིན་ན། ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། དེ་རིང་གི་ཁ་བརྡའི་བརྗོད་གཞི་ཡིན་གྱི་ན། ཇོ་ནང་བའི་ངོ་སྤྲོད་མདོར་བསྡུས་ཞུ་བ་ཡིན། ཞུ་ནས་ཁ་བརྡ་ལེ་ཚན་གྱི་འགྲོ་རིམ་ལྟར་དེ་རིང་གི་སྐུ་མགྲོན་གྱི་རང་གི་མཚམས་སྦྱོར་རགས་བསྡུས་སུ་ཡིན་ལ། ཡང་ང་མཚོ་སྔོན་མགོ་ལོག་དགའ་བདེ་ལོངས་སྐྱ་དགོན་དཔལ་དངོས་གྲུབ་མི་འགྱུར་བདེ་ཆེན་གླིང་གི། དེ་མྱིང་ལ་འཇམ་དབྱངས་སྦྱིན་པ་རྒྱ་མཚོ། རེད། སྔོན་ཆད་ང་ཚོ་ཁ་བརྡ་ལེ་ཚན་ནང་ཡིན་གྱི་ན། རྙིང་མ་གི་མཁན་པོ། དགེ་ལུགས་པ་གི་དགེ་བཤེས། ཡང་ས་སྐྱ་གི་མཁན་པོ་འདི་མོ་སྐྱེས་བུ་དམ་པ་དམ་པ་ཟིག་གདན་འདྲེན་བཏང་ནས་ཁ་བརྡ་ལེ་ཚན་དེ་ར་མང་ཚོགས་ཚོའི་ཁྲོད་ནས་གྲགས་འགུལ་ར་ཐོབ་ད། ཡང་ཕན་འདྲ་ཞིག་གི་ཐོག་གོ་གི། དེས་ན་ཡང་ཇོ་ནང་གི་ཕྱོགས་ང་ཆོས་ད་སྔ་ཁ་བརྡ་ལེ་ཚན་ནང་གདན་འདྲེན་ཡེད་མ་མྱོང་། ཁྱེད་འདི་གདན་འདྲེན་བཏང་ནས་ཡིན་ནོ་བཀའ་དྲིན་ཆེ། ན་ཞུ་ནས་ཁྱེད་ཇོ་ནང་ཆོས་འབྱུང་ཕྱོགས་རགས་བསྡུས་ཟིག་ཅིག་མི་བཤད། འོ་ད་དེ་རྒྱལ་བསྟན་སྤྱི་དང་ཁྱད་པར་ངེས་དོན་སྙིང་པོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་དཔལ་ཇོ་ནང་པའི་ཆོས་འབྱུང་གི་རིམ་པ་ལ་མཚོན་ན། མདོ་ཕྱོགས་ནས་བརྒྱུད་ཚུལ་ཞིག་དང་སྔགས་ཕྱོགས་ནས་བརྒྱུད་ཚུལ་གཉིས་ཡོད་གི། དེ་སྔགས་ཕྱོགས་ནས་བརྒྱུད་ཚུལ་གྱི་དབང་དུ་བཏང་ན། སྟོན་པ་ཕུན་སུམ་ཚོགས་པ་བདག་ཅག་གི་སྟོན་མཆོག་མཉམ་མེད་ཐུབ་པའི་དབང་པོ་སངས་རྒྱས་ཐུགས་རྗེ་ཅན། དུས་ཕུན་སུམ་ཚོགས་པ་སང་འདས་པའི་ཕྱི་ལོ་ནག་པ་ཟླ་བའི་ཚེས་15། འཁོར་ཕུན་སུམ་ཚོགས་པ་གསང་བདག་ཕྱག་ན་རྡོ་རྗེའི་སྤྲུལ་པའི་རོལ་གར། ཆོས་རྒྱལ་ཟླ་བ་བཟང་པོ་གཙོས་ལྷ་ཀླུ་མི་ཡི་གདུལ་བྱ་བསམ་གྱིས་མི་ཁྱབ་པའི་ངོར། ཆོས་ཕུན་སུམ་ཚོགས་པ། ཐེག་པ་ཐམས་ཅད་ཡང་རྩེ་རྒྱུད་ཐམས་ཅད་ཀྱི་རྒྱལ་པོ་དཔལ་ལྡན་དུས་ཀྱི་འཁོར་ལོའི་རྒྱུད་འདི་དག་གི་སོགས་གསུངས་ནི་རེད། དུས་ཀྱི་འཁོར་ལོའི་རྒྱུད་འདིས་མ་ཚད་པར་རྒྱུད་སྡེ་གཞན་ཡང་གསུངས་ནི་རེད་དེ། གཙོ་བོ་དུས་ཀྱི་འཁོར་ལོའི་རྒྱུད་འདི་གསུངས་ཤིང་། གསང་བདག་ཕྱག་ན་རྡོ་རྗེ་ལ་བསྟན་ནས། དེ་ནས་རིམ་པ་བཞིན་དུ་ཆོས་རྒྱལ་བདུན་དང་། རིགས་ལྡན་25འི་ནང་ཚན་གྱི་རིགས་ལྡན་11པ་རིགས་ལྡན་རྒྱ་སྐྱེགས་དུས་སུ། དེ་ད་རྒྱ་གར་འཕགས་པའི་ཡུལ་དུ། གྲུབ་ཆེན་དུས་ཞབས་ཆེན་པོ་དང་གྲུབ་ཆེན་དུས་ཞབས་གཉིས་པ། རྒྱལ་སྲས་ནཱ་ལེནྡྲར་གྲགས་པ། ད་ཁོང་རྣམ་པ་ཚོའི་སྐུ་དུས་བསམ་གྱིས་མི་ཁྱབ་པ་དར་ཞིང་རྒྱས་པ། དེ་ནས་རིམ་བཞིན་དུ་ནི། པཎ་ཆེན་ལྷ་དབང་མགོན་པོ་བཀའ་དྲིན་དང་ཐུགས་བསྐྱེད་སྨོན་ལམ་གྱི་མཐུ་ལ་བརྟེན་ནས། ད་ང་ཚོ་བསིལ་ལྡན་གངས་རིའི་ལྗོངས་ལ་རིམ་པ་བཞིན་དུ་མར་བརྒྱུད་ཡོང་ཟེར། དེ་ནས་བརྒྱུད་དེ་གྲུབ་ཆེན་དུས་ཞབས་ཆེན་པོ་ནས་མར་བཟུང་བའི་ད་རིམ་པ་བཞིན་དུ། ཀུན་མཁྱེན་ཆོས་སྐུ་འོད་ཟེར་གྱི་བར་བླ་རབས་13གྱི་གྲས་སུ་སོང་། 13གྱི་བར་དུ་བརྒྱུད་པ་འདི་ལ་ཇོ་ནང་ཟེར་ནི་མ་རེད། སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ནང་གི་སྦྱོར་དྲུག་པ། དུས་འཁོར་སྦྱོར་དྲུག་པ་རེད། དེ་ནས་ད་བླ་རབས་13པ་ནས་ཡར་14པ། ཀུན་མཁྱེན་ཆོས་སྐུ་འོད་ཟེར་གྱི་དེ་གི་དབང་དང་གདམས་ངག་གི་རིམ་པ་ཐམས་ཅད་པོ་དབོན་པ་ཞྭ་ལུ་གི་ཚུལ་དང་ཡིན་ནའང་ཡོད་ས། ཞང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས། ཁོང་རིགས་ཀྱི་རང་སོ་མ་ཆོས་བརྒྱུད་འདི་ལ་ཇོ་ནང་གི་ཆོས་བརྒྱུད་ཟེར་ཐོགས་ནི་རེད། དེ་ཐོགས་པའི་རྒྱུ་མཚན་དེ་ཡང་ཞང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་སོགས་ད་མཁས་པའི་དབང་ཕྱུག་གྲུབ་པའི་རིག་འཛིན་བསམ་གྱིས་མི་ཁྱབ་པ་རེད། དེ་མོ་ཟིག་དེ་གི་དེ་ལོག་ཡོད་གི། ད་སོང་ན་བོད་སྐྱོང་བརྟན་མ་12ཀྱི་ནང་ཚན་གི་ནག་མོ་རྒྱལ་མོ་ཡང་ནས་ཡང་དུ་གདན་འདྲེན་བྱས་ནས་ཇོ་ནང་དཔལ་གྱི་གནས་སུ་ཁྱེད་ཡང་ཞིག་མི་ཉིད་ཕེབས་ཟེར། ཐེངས་མ་གསུམ་གི་བར་དུ་གདན་འདྲེན་བྱས་ཏེ། ད་ཚོ་ཟིག་ཁོང་དེ་གི་ད་ལོ་གསུམ་ནས་ཁོང་ཕེབས་ཧ་སོང་ཞལ་གྱིས་བཞེས། དེ་གི་ཇོ་ནང་དཔལ་གྱི་གནས་མཆོག་དེ་ཞང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་དེ་མར་ཕེབས་པས། དེ་ནས་དེ་གི་སྒྲུབ་བརྒྱུད་ཤིང་རྟ་བརྒྱད་ཀྱི་ནང་གི་ད་སྦྱོར་དྲུག་པའི་བརྒྱུད་པ་འདི་ལ་ཇོ་ནང་པ་ཞེས་ཡོངས་སུ་ཐོགས་སོང་ནི་རེད། དེ་ཡིན་དུས། ད་ང་ཚོ་ད་ལྟ་བསིལ་ལྡན་གངས་རིའི་ལྗོངས་ཀྱི་ནི་ཆོས་བརྒྱུད་སོ་སོའི་གྲུབ་མཐའ་ལ་འདོན་འདི་མཚོན་ན་ལས་གནས་མིང་གི་ཆོས་བརྒྱུད་ལ་ཟེར་ར་ཐོགས་ཟེར་གོ་ག། ད་ཆོས་བརྒྱུད་ལ་གནས་གི་མིང་གི་ཟེར་ར་ཐོགས་ཡོང་ནི། འོ་དེ་མོ་ད་དགེ་ལུགས་པ་ཟེར་ནི་འདྲ། ས་སྐྱ་པ་ཟེར་འདྲ། དེ་མོ་མང་ཡོད་རེད། བརྒྱུད་པ་འདི་ལ་སྦྱོར་དྲུག་པ་ཟེར་ཡིན་མ་གཏོགས་ཇོ་ནང་པ་ཐོགས་མེད་གི། ད་ཞང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་ཇོ་ནང་དཔལ་གྱི་གནས་མཆོག་ཏུ་ཕེབས་པའི་དེ་ནས་བཟུང་སྟེ་བརྒྱུད་པ་འདི་ལ་ཇོ་ནང་པ་ཞེས་ཐོགས་སོང་རེད། དེ་གནས་མིང་ཆོས་བརྒྱུད་ལ་ཐོགས་པ་ཞིག་རེད། ང་ཚོའི་ཡོངས་གྲགས་ལ་ད་ཇོ་ནང་པའི་ཐོག་མའི་བླ་མ་རྣམ་གསུམ་ཟེར་བ་ས་བོ། ཞང་ཀུན་སྤངས་ཐུགས་རྗེ་བརྩོན་འགྲུས། བྱང་སེམས་རྒྱལ་བ་ཡེ་ཤེས། མཁས་བཙུན་ཡོན་ཏན་རྒྱ་མཚོ་གསུམ་པོ་རེད། དེ་གི་ད་རིམ་བཞིན་དུ་མར་བརྒྱུད་ཁྱེར་འོང་བའི་དེ་གི་ཀུན་སྤངས་ཐུགས་རྗེ་བརྩོན་འགྲུས་གི་བྱང་སེམས་རྒྱལ་བ་ཡེ་ཤེས་ལ་བརྒྱུད། དབང་དང་གདམས་ངག་རིམ་པ། དེ་གི་བྱང་སེམས་རྒྱལ་བ་ཡེ་ཤེས་མཁས་བཙུན་ཡོན་ཏན་རྒྱ་མཚོ་ལ་རིམ་པ་བཞིན་དུ་བརྒྱུད། མཁས་བཙུན་ཡོན་ཏན་རྒྱ་མཚོའི་ཐུགས་རྗེ་ཆེན་པོ་སྤྲུལ་གྱི་ཐོག་དབང་དང་གདམས་ངག་རིམ་པ་ཡོངས་སུ་རྫོགས་པར་བརྒྱུད་ཡོད་སའི་རྒྱལ་ཚབ་དམ་པ་དེ་ཇོ་ནང་ཀུན་མཁྱེན་ཆེན་པོ་རེད། དེ་གི་དེ་དབང་རེད། ད་ལུང་རེད། ཁྲིད་རེད། ཉམས་ལེན་གྱི་རིམ་པ་ཡོངས་སུ་རྫོགས་པ་མར་རིམ་བཞིན་དུ་བརྒྱུད་ནས་རྗེ་བཙུན་ཏཱ་ར་ནཱ་ཐའི་བར་དུ་བླ་རབས་10ཐམ་པ་སོང་རེད། ད་དེ་སོགས་ཁེ་རི་ཁེ་རི་དེ་གི་ལོ་རྒྱུས་རྒྱས་པ་ཡོད་ནི་རེད་དེ། དེ་ཆ་ག་ཟིག་བཤད་དགོས་ན་དུས་ཚོད་ཀྱི་དེ་གི་དེ་འདི་འདང་ནི་མ་རེད། དེ་ཇོ་ནང་ཀུན་མཁྱེན་ཆེན་པོའི་བར་དུ། དཔལ་ཇོ་ནང་པའི་ད་སྔགས་ཕྱོགས་ནས་ ཟབ་ལམ་གི་རིམ་པ་བརྒྱུད་ཚུལ་དེ་སོགས་མདོར་བསྡུས་ཙམ་ཞིག་དེ་མོ་ཟིག་རེད། དེ་གི་མདོ་ཕྱོགས་ནས་སྒྱུ་ལུས་ཀྱི་དབང་དུ་བཏང་ན། མཉམ་མེད་སྟོན་མཆོག་ཐུབ་པའི་དབང་པོ་ནས་བྱམས་འཇམ་དབྱངས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཐོགས་མེད་སྐུ་མཆེད། དེ་གི་ད་གངྒཱ་མེ་ཏྲི། དེ་ལ་སོགས་པ་ནས་རིམ་བཞིན་དུ་བརྒྱུད་དེ་ཁ་ཆེ་བ་འབྱུང་གནས་ཞི་བའི་བཞད། དེ་གི་རྣལ་འབྱོར་དབང་ཕྱུག་བྲམ་ཟེ་ས་འཛིན་བར་དུ་རྒྱ་གར་འཕགས་པའི་ཡུལ་དུ་ངེས་དོན་འཁོར་ལོ་ཐ་མའི་དགོངས་པ་དེ་སོགས་དར་ཞིང་རྒྱས་པ་འཛིན་སྐྱོང་སྤེལ་གསུམ་ཕུན་སུམ་ཚོགས་པ་ཡི་ཡོང་ནི་རེད། དེ་ནས་ད་ང་ཚོ་བསིལ་ལྡན་གངས་རིའི་ལྗོངས་པ་གཞན་སྟོང་དབུ་མའི་ཅིག་ལྟ་གྲུབ་དེ་སོགས་མར་གསལ་བར་མཛད་པ་དེ་གཟུ་ལོ་ཙཱ་བ་དགའ་བའི་རྡོ་རྗེ་རེད། གཟུ་ལོ་ཙཱ་བ་དགའ་བའི་རྡོ་རྗེ་དེ་དཔལ་འཁོར་ལོ་བདེ་མཆོག་གི་ཞལ་རས་གཟིགས་ཡོད་ས། དེ་ནས་ཅིག་མཁས་ཤིང་གྲུབ་པ་བརྙེས་པའི་སྐྱེས་བུ་དམ་པ་དུ་མའི་གཙུག་གི་ནོར་བུ་ལྟ་བུར་གྱུར་པ། དེ་གི་བསིལ་ལྡན་གངས་རིའི་ལྗོངས་ལ་གཞན་སྟོང་དབུ་མའི་ལྟ་བ་དེ་སོགས་སྒྲ་ཆེན་པོ་བསྒྲགས་པར་མཛད་མཁན། དེ་ནས་ཁོང་རིགས་མཐར་འཇའ་ལུས་འཕོ་ཆེན་གྱི་སྐུར་འགྲུབ་སོང་ནས་དེ་མོ་ཞིག་རེད། བཙན་རིག་ཁ་བོ་ཆེ། དྲི་མེད་ཤེས་རབ་དང་ནི། ལ་སྟོད་པ་དར་མ་བརྩོན་འགྲུས་དང་དོ་ར་གཉན་ཡེ་ཤེས་འབྱུང་གནས། སྐྱིར་སྟོན་པ་སྨོན་ལམ་ཚུལ་ཁྲིམས། བཅོམ་ལྡན་རིག་པའི་རལ་གྲི། དེ་སྐྱིར་སྟོན་འཇམ་པའི་དབྱངས་ནས་ཇོ་ནང་ཀུན་མཁྱེན་ཆེན་པོའི་བར་དུ་རིམ་པ་བཞིན་དུ་མདོ་ཕྱོགས་ནས་གཞན་སྟོང་དབུ་མའི་ལྟ་བ་དེ་བརྒྱུད་ནི་རེད། དེ་ནས་ཇོ་ནང་ཀུན་མཁྱེན་ཆེན་པོ་ནས་རིམ་པ་བཞིན་དུ་བྱིན་རླབས་དོན་གྱི་རིམ་པ་དེ་ཉམས་ལེན་ཟབ་ལམ་གྱི་དེ་གི་རིམ་པ་འདི་སོ་མ་རབ་སྒྱུ་ལུས་ཀྱི་དབང་དུ་བཏང་ན། ཏཱ་ར་ནཱ་ཐའི་བར་བླ་རབས་13གྱི་བར་དུ་མ་རབ་ཀྱི་ཡོང་རེད། དེ་བརྒྱུད་ནི་རེད། དེ་ཏཱ་ར་ནཱ་ཐ་ནས་ད་རིམ་པ་བཞིན་དུ་ད་ལྟའི་དེ་ཅིག་འཛམ་གླིང་ཤར་ནུབ། དེ་ནས་ཅིག་རྒྱ་བོད་ཀྱི་ཡུལ་གྲུ་སོ་སོ། མདོ་དབུས་ཁམས་གསུམ་ལ་སོགས་པའི་ཕྱོགས་སོ་སོ་ན་ཅིག་རིམ་པ་བཞིན་དུ་བརྒྱུད་པའི་བརྒྱུད་ཚུལ་གྱི་ཆོས་འབྱུང་གི་རིམ་པ་དེ་སོགས་བསམ་གྱིས་མི་ཁྱབ་པ་ཅིག་རྣམ་པར་དག་པ་ལོ་རྒྱུས་དང་ལྡན་པ། འོ་ད་དེ་མོ་མང་བོ་ཅིག་དེ་གི་དེ་བཞུགས་ནི་རེད། ད་ལྟ་རེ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 ་ནས་དེ་གི་དེ་སོ་མ་བཤད་ནའང་དེ་གི་ཆོས་འབྱུང་གི་རིམ་པ་སོགས་ནས་དེ་གི་ཧ་གོ་ནི་རེད། མདོར་ན་དེ་ཙམ་ཞིག་ཡིན། ད་ཁྱེད་རང་ཡིན་ན་ཉམས་ལེན་གྱི་རྒྱུན་རེད། བྱིན་རླབས་ཀྱི་དྲོད་རེད། ཅིག་གང་ཅིའི་ཐད་ནས་གཞན་དང་གཞན་སུའི་བསྲེ་ལྷད་མ་ཤོར་བར་གྲུབ་མཐའ་རང་སྐུ་ཚུགས་པ། དེ་མོ་ཟིག་གི་སྒོ་ནས་རིམ་པ་བཞིན་དུ་བརྒྱུད་དེ་ཡོང་ནི་ཞིག་རེད། རེད། ཆེ་འདི་བཤད་ནོ་བཀའ་དྲིན་ཆེ། ད་ཡང་འུ་ཆོ་མང་ཚོགས་རིགས་ཀ་དེ་རིང་ནི་ཁ་བརྡ་ལེ་ཚན་ལྟ་གོ་ནོ་ནང་ན་ཡང་གྲུབ་མཐའ་སོ་སོ་གི་རྗེས་འབྲང་པ་ཡོད་ནི་རེད་ན། རྗེས་ནི་འདི་ར་མེད་ནི་ཟིག་གི་འོ་ཇོ་ནང་བ་ཕལ་ཆེར་རགས་བསྡུས་ཟིག་འདི་མོ་རེད། རགས་རིམ་ཟིག་ཙི་ཡ་ཟིག་ཅིག་ཤེས་རྒྱུ་ནི་རེད། ཞིབ་ཆ་ལྡན་པའི་ཤེས་ནི་མ་རེད་ར། ད་བྱ་དངོས་གང་ཡིན་ན་འཕེལ་འགྲིབ་ཡོད་གི་ར། འདི་བྱ་དངོས་གི་ཆོས་ཉིད་ཟིག་རེད་ན། རེད། ད་ཇོ་ནང་ཡིན་གྱི་ན་ར་གྲུབ་མཐའ་འདི་འཕེལ་འགྲིབ་འདི་ད་འདི་ཕྱོགས་པ་རྒྱུས་ལོན་ཡོང་ནི་ཟིག་གི་ཤེས་ནི་རེད། རེད་ལ་ཟེར་ར། ཡང་དེ་རིང་ནངས་ཀ་གི་གནས་བབ་འདི་ར་ཆི་མོ་ཟིག་ཡིན་ན་ཇོ་ནང་བ་རིགས་གིས་ཤེས་ནི་རེད། ཡང་འདི་ཕྱོགས་པ་ཅིག་དོ་ཁུར་ཡེད་གོ་ནི་ར་ཤེས་ནི་རེད། ཡང་སྤྱིར་བཏང་གི་མང་ཚོགས་ཡིན་ན་འདི་ཕྱོགས་པ་དེ་ར་ཟིག་ཤེས་ནི་མ་རེད། དེ་ཟིག་ཆེ་འདི་ཕྱོགས་རགས་བསྡུས་ཟིག་ཅིག་མི་བྱེད། ད་བསྟན་པའི་འཕེལ་འགྲིབ་དང་ནི་ཅིག་ད་ལྟའི་གནས་བབ་ཀྱི་སྐོར་སོགས་ཞུས་ན། རྒྱལ་བསྟན་སྤྱི་དང་ཁྱད་པར་དུ་དེ་ངེས་དོན་སྙིང་པོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ཇོ་ནང་པ་ལ་ཡང་འཕེལ་འགྲིབ་ཅིག་རེ་བྱུང་ནི་རེད། དེ་བྱུང་སྟངས་དེ་ཡང་སྔོན་ང་ཅག་གི་བསྟན་པ་སྔ་དར་ནས་བཟུང་རིམ་པ་བཞིན་དུ་བསྟན་པ་དེ་ཚོ་དར་ཞིང་རྒྱས་པར་གྱུར་ནས། ཡང་རིམ་བཞིན་རིམ་བཞིན་དུ་ནི་ཅིག་ཕྱི་ནང་གི་རྐྱེན་འགའ་ཞིག་དབང་གིས་མར་འགྲིབ། དེ་ནས་ཡང་དེ་གི་ཕྱི་དར་གྱི་འགོ་བཟུང་ནས་ཡང་བསྟན་པ་དེ་ཚོ་དར་ཞིང་རྒྱས་པ་ཞིག་ཡོང་། དེ་ནས་ཡང་རིམ་བཞིན་རིམ་བཞིན་དུ་སོ་ཉམས་རྒུད་ཅི་རིགས་པ་ཡོང་། དེ་ཡང་བསྟན་པ་ཡང་དར་གྱི་འགོ་ཚུགས་པ། དེའི་ནང་བཞིན་དུ་ཇོ་ནང་པ་ལ་དེ་འདྲ་འདྲའི་བསྟན་པ་འཕེལ་འགྱུར་ཅིག་རེ་ཡོང་ནི་རེད། དཔེར་ན་བསྟན་པ་འཕེལ་བའི་ཐད་སོགས་ལ་འདང་རྒྱག་ན། ཇོ་ནང་གི་དེ་གི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རེ་རེའི་མཛད་པ་འཕྲིན་ལས་དེ་སོགས་བསམ་གྱིས་མི་ཁྱབ་པ། དེའི་ནང་ཚན་གྱི་ཇོ་ནང་ཀུན་མཁྱེན་ཆེན་པོ་གཅིག་པུ་ལ་མཚོན་ན། མཚན་སྙན་གྲགས་དང་མཛད་པ་འཕྲིན་ལས་དེ་སོགས་ཅིག་ཡོངས་གྲགས་ཀྱི་ཅིག་ཁ་ན་རླུང་རྟ་དུ་གྲགས་པ། གནམ་ན་ཉི་ཟླ་གཉིས། ས་ན་བུ་དོར་གཉིས་ཟེར་རྒྱུ་འདྲ་འདྲའི་དེ་མོ་གི་མཛད་པ་འཕྲིན་ལས་རྒྱ་ཆེ་བ། དེ་གི་དེ་དེ་མོ་བསམ་གྱིས་མི་ཁྱབ་པ་རེད། དེ་ནས་གདུལ་བྱའི་ཟིག་གི་དེ་མཛད་པ་འཕྲིན་ལས་ཀྱི་དབང་དུ་བཏང་ན་ཡང་ན། ད་མདོ་དབུས་ཁམས་གསུམ་བོད་སོག་གཙོ་བྱས་པའི་རྒྱ་བོད་ཀྱི་ཡུལ་གྲུ་སོ་སོ་ན། ངེས་དོན་སྙིང་པོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པ་དང་། དེ་གི་ཇོ་ནང་གི་ཆོས་བརྒྱུད་འཛིན་པའི་ཅིག་དགོན་སྡེ་གྲྭ་ཚང་ལྷ་སྡེ་མི་སྡེ་དེ་མོ་བསམ་གྱིས་མི་ཁྱབ་པ་འཕེལ་ཞིང་རྒྱས་པ། དེ་འདྲ་བྱུང་མྱོང་ནི་རེད། དེ་ནས་རིམ་བཞིན་རིམ་བཞིན་དུ་དེ་གི་དེ་ཉམས་རྒུད་ཅི་རིགས་པ་དེ་གི་དེ་བྱུང་ནི་རེད། ད་ཡིན་ན་ཡང་ད་ལྟའི་བར་དུ་ཡང་ཅིག་ཉམས་ལེན་གྱི་རྒྱུན་བྱིན་རླབས་ཀྱི་དྲོད་ད་གྲུབ་མཐའ་རང་རྐང་ཚུགས་པའི་ཐོག་ལ་བསྲེ་ལྷད་མ་ཤོར་བར་ཐམས་ཅད་པོ་ཅིག་གྲངས་མང་ཉུང་ལ་མ་ལྟོས་པར་རྒྱ་ཆེ་ཆུང་ལ་མ་ལྟོས་པར་ཆ་ཚང་འཐུས་ཚང་ཆ་ཚང་པ་ཞིག་ད་ལྟའི་བར་དུ་གནས། ད་ལྟ་གནས་བཞིན་པ་དེ་ཚོ་བསྟན་འཛིན་གྱི་སྐྱེས་བུ་རྣམ་པ་ཚོ་ཅིག་ཐུགས་བསྐྱེད་སྨོན་ལམ་དང་ནི། དེ་ནས་བསྟན་པའི་རྩ་ལག་གྱུར་པའི་ཇོ་ནང་གི་དགོན་སྡེ་སོ་སོ་རེད། དེ་གི་ད་བསྟན་པའི་རྒྱུན་འཛིན་གྱི་དགེ་འདུན་པ་སོ་སོ་ཡིན་གྱི་ན། ཕྱིར་རྒྱལ་བའི་བསྟན་པ་ལ་ལྷག་བསམ་རྣམ་དག་འགྲོ་བའི་བདེ་སྐྱིད་ལ་ཞབས་ཕྱི། ནང་སྒོས་སུ་ནི་ཅིག་མེ་ཏོག་ལྷ་བུ་གི་ལྷ་སྐལ། ངེས་དོན་འཁོར་ལོ་ཕྱིར་མི་ལྡོག་པའི་ཅིག་ལྟ་གྲུབ་ཀྱི་གནད་འདི་ཚོ་ལ་ཅིག་འཛིན་སྐྱོང་སྤེལ་གསུམ་སྒོ་ནས་གོ་རྟོགས་འདྲ་བོ་སད་ནས། དེ་གི་ཆ་ཚང་པོ་སྤོང་བ་བསམ་གཏན་འཁོར་ལོའི་ཕྱོགས་ནས་ཡིན་ན། ཀློག་པ་ཐོས་བསམ་འཁོར་ལོ་ཡིན་ན། བྱ་བ་བདེ་སྐྱིད་འཁོར་ལོ་ཡིན་ན། འཁོར་ལོ་རིམ་པ་གསུམ་གང་གི་ཕྱོགས་ནས་ཡིན་ན་ཡང་ན། ད་མཚམས་སུ་དེ་གི་དེ། ད་ཅིག་རྒྱ་ཆེ་ཆུང་དང་གྲངས་མང་ཉུང་ལ་མ་ལྟོས་པར། ཅིག་རྣམ་པར་དག་པ་ཟིག་དར་ཞིང་རྒྱས་དང་རྒྱས་བཞིན་པའི་སྒང་ལ་ཐོན་ཁོ་ནས་དུང་ཟིག་ཚར་རེད། རེད་རེད་རེད། ཁྱེད་ཆོའི་དགོན་པ་ཡིན་གྱི་ན། མགོ་ལོག་དགའ་བདེ་རྫོང་གི་ལུང་སྐྱ་དགོན་རེད་ལ་ཟེར་ན། རེད། སྤྱིར་བཏང་བཤད་སྲོལ་ཇོ་ནང་ཡིན་གྱི་ན་སྒྲུབ་པ་གཙོ་བོ་རེད་དེ་ཟེར་གོ་ག་ཟེར་ན། རེད། ཁྱེད་ཆོའི་དགོན་པ་ཡིན་གྱི་ན། ད་སྔོན་ནས་ད་ལྟའི་བར་དུ་རིམ་པ་བཞིན་དུ་ནི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་སྟངས་དེ། ཀློག་པ་ཐོས་བསམ་འཁོར་ལོ་དང་སྤོང་བ་བསམ་གཏན་འཁོར་ལོ་དེ་བཤད་སྒྲུབ་གཉིས་ཆར་གྱི་སྒོ་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་དགོན་སྡེ་ཞིག་རེད། དེ་འདི་དག་ཀློག་པ་ཐོས་བསམ་གྱི་ཕྱོགས་ནས་མཚོན་ན། མདོ་སྔགས་རིག་གཞུང་དང་བཅས་པ་ལ་ཐོས་བསམ་བྱེད་རྒྱུ། སྤོང་བ་བསམ་གཏན་གྱི་འཁོར་ལོའི་ཕྱོགས་ནས་འདང་རྒྱག་རྒྱུ་ན། སྔགས་རྒྱུད་སྡེ་བཞིའི་དགོངས་པ་མཐར་ཐུག་པ། སྔགས་བླ་མེད། སྔགས་བླ་མེད་ཀྱི་ཡང་གཙོ་བོར་གྱུར་པ་བླ་མེད་རྒྱུད་གྱུར་དུས་ཀྱི་འཁོར་ལོའི་དེ་གི་ཐུན་མོང་ཕྱིའི་སྔོན་འགྲོ་དང་ཐུན་མིན་ནང་གི་སྔོན་འགྲོ་དངོས་གཞི་བསྐྱེད་རྫོགས་ཀྱི་རིམ་པ། ད་དེ་སོགས་མཐོང་བ་བརྒྱུད་པའི་ཕྱག་བཞེས་ཇི་ལྟ་བཞིན་དུ། སྔོན་ནས་ད་ལྟའི་བར་དུ་ནི་ཅིག་རྒྱུན་མ་ཆད་པར་རིམ་པ་བཞིན་དུ་དེ་ཉམས་བཞེས་མཛད་ཁོ་ནས། མདོར་བསྡུ་ན་ཅིག་བཤད་སྒྲུབ་གཉིས་ཀའི་སྒོ་ནས་རྒྱལ་བསྟན་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་འདི་ཅིག་འཛིན་སྐྱོང་སྤེལ་གསུམ་དེ་གི་ཅིག་བྱེད་ཐུབ་ཡོད་ནི་དེ་མོ་དགོན་སྡེ་ཞིག་རེད་དེ། རེ་ཞུ་ནི་ཁྱེད་ཇོ་ནང་བའི་ཐུན་མིན་གྱི་ཁྱད་ཆོས་གཞན་སྟོང་གི་ལྟ་བ་འདི་མཚམས་སྦྱོར་རགས་བསྡུས་ཟིག་ཅིག་མེད། སྟོན་པ་ཐུབ་པའི་དབང་པོ་ཁོང་རིག་གི་ཡང་བཀའ་འཁོར་རིམ་པ་གསུམ་གྱི་ནང་གི་འཁོར་ལོ་ཐ་མ་དེ། བླ་ན་མ་མཆིས་པ། སྐབས་མ་མཆིས་པ། ངེས་པའི་དོན་གསུངས་པའི་ཁྱད་ཆོས་དྲུག་གི་ཚུལ་དུ་གསུངས་ཡོད་རེད། ཁྱད་ཆོས་དྲུག་དེ་ཡང་ཁོང་རིག་གི་གཅིག་ལེགས་པར་རྣམ་པར་ཕྱེ་བ་ཟེར། དྲང་ངེས་ཀྱི་ཚུལ་ལེགས་པར་རྣམ་པར་ཕྱེ་བ། གཉིས་དེ་གི་ནི་སྐབས་མ་མཆིས་པ། གསུམ་དེ་གི་བླ་ན་མ་མཆིས་པ། དེ་གི་བཞི་རྩོད་པའི་གནས་སུ་མ་གྱུར་པ། དེ་གི་ལྔ་ངེས་པའི་དོན་ཟེར། དྲུག་ཕྱིར་མི་ལྡོག་པའི་དེ་གི་གཏམ་ཟེར། འོ་དེ་མོ་གི་འཁོར་ལོ་ཐ་མ་དེ་ཁྱད་ཆོས་དྲུག་ལྡན་ཡིན། མདོ་སྡེ་དགོངས་པ་ངེས་འགྲེལ་ད་སོ་ན་ཁོང་རིག་གི་གསུངས་ཡོད་པའི་ནང་བཞིན་དུ། དཔལ་ཇོ་ནང་བའི་གཞན་སྟོང་དབུ་མ་ཆེན་པོའི་ལྟ་གྲུབ་ཀྱི་ཕུགས་གཏུགས་ས་དེ་འཁོར་ལོ་ཐ་མ། གཞན་སྟོང་དབུ་མ་ཟེར་བ་འཁོར་ལོ་ཐ་མའི་དགོངས་པ་གཙོ་བོར་རྩལ་དུ་བཏོན་མཁན་ཞིག་ཡིན་པའི་ཕྱིར་ན། ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ཏུ་དེ་རེད། ཁྱད་ཆོས་གཉིས་པ་དགོངས་འགྲེལ་བསྟན་བཅོས་ཀྱི་དབང་དུ་བཏང་ན་ཡང་གཞན་སྟོང་དབུ་མའི་ལྟ་གྲུབ་ཀྱི་ཕུགས་གཏུགས་སའི་བསྟན་བཅོས་བྱམས་ཆོས་སྡེ་ལྔ། རྒྱུད་བླ་མ་ལ་སོགས་པ་རེད། བསྟན་བཅོས་རྒྱུད་བླ་མའི་ད་སོ་ན། རྣམ་དབྱེར་བཅས་པའི་མཚན་ཉིད་ཅན། གློ་བུར་དག་གིས་ཁམས་སྟོང་གི། རྣམ་དབྱེར་མེད་པའི་མཚན་ཉིད་ཅན། བླ་མེད་ཆོས་ཀྱིས་སྟོང་མ་ཡིན། གསུངས་པའི་གཞན་སྟོང་དབུ་མའི་ལྟ་གྲུབ་དེ་གསལ་བསྟན་པའི་ནང་བཞིན་དུ། གཞན་སྟོང་དབུ་མ་ཆེན་པོའི་དགོངས་པ། གཞན་སྟོང་དབུ་མ་ཆེན་པོའི་ལྟ་གྲུབ་ཀྱི་གནད་དེ་ཕུགས་གཏུགས་སའི་བསྟན་བཅོས་དེ་རྒྱུད་བླ་མ་ལ་སོགས་པ་རེད། དེ་ཡང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་གཉིས་པ་ཞིག་དེ་ཐུན་མིན་གྱི་ཁྱད་ཆོས་གསུམ་པ་ལ་མཚོན་ན། གཞན་སྟོང་དབུ་མ་ཆེན་པོའི་དགོངས་པ་དེ་ཚོ་འགྲེལ་མཁན་དགོངས་འགྲེལ་མཁན་པོའི་དབང་དུ་བཏང་ན། རྒྱལ་ཚབ་བྱམས་པ་མགོན་པོ་དང་། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་། འཕགས་པ་ཐོགས་མེད་ལ་སོགས་པ་རེད། དེ་སོགས་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པ་དེ་ཆི་རེད་ཟེར་གྱི་ན། རྒྱལ་བ་བྱམས་པ་མགོན་པོ་ནི་རྒྱལ་བའི་རྒྱལ་ཚབ་རེད། དེའི་ཕྱིར་ན་གཞན་དང་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པ། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ལ་མཚོན་ན། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གི་ཡང་སྤྲོས་བྲལ་གནས་ལུགས་ཀྱི་དོན་ཇི་ལྟ་བ་བཞིན་དུ་རྟོགས་པར་ལུང་བསྟན་པའི་འཕགས་པ་དེ་རེད། དེ་འཕགས་པ་ཐོགས་མེད་ལ་མཚོན་ན། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཁོང་རིག་གི་ཡང་བཀའ་དྲི་མ་མེད་པའི་ནང་ན། ཁོང་གི་བཀའ་འཁོར་རིམ་པ་གསུམ་གྱི་དགོངས་དོན་གྱི་ནང་གི་འདི་ངེས་དོན་ཡིན། འདི་དྲང་དོན་ཡིན་ཞེས་དྲང་ངེས་ཀྱི་རྣམ་གཞག་དེ་ཚོ་མ་ནོར་བར་འབྱེད་ཤེས་པའི། འོ་ད་ཤིང་རྟའི་སྲོལ་འབྱེད་འཕགས་པ་ཐོགས་མེད་ལུང་བསྟན་པ། དེ་ཡིན་གྱི་ན་ཅིག་རྒྱལ་ཚབ་ཡིན་པ་དང་། སྤྲོས་བྲལ་རིག་པར་ལུང་བསྟན་པ་དང་། དྲང་ངེས་འབྱེད་པར་ལུང་བསྟན་པ་ལ་སོགས་པའི་བྱམས་པ་མགོན་པོ་དང་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ནི། དེ་ནས་འཕགས་པ་ཐོགས་མེད་ལ་སོགས་པ། དེ་ནས་དབྱིག་གཉེན་ལ་སོགས་པའི་དེ་ས་ཐོབ་ཀྱི་སེམས་དཔའ་གྲུབ་བརྙེས་རིག་འཛིན་དེ་ཚོ་གཞན་སྟོང་དབུ་མའི་དགོངས་པ་འགྲེལ་བའི་དགོངས་འགྲེལ་གྱི་མཁན་པོ་རེད། དེ་ཡིན་གྱི་ན་དེ་ཡང་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་གི་ནང་གི་ཀྱང་ཀླུ་ཐོགས་གཉིས་ཀྱི་ཡ་གྱལ་ལྟ་བུ་ཞིག་ར། འོ་ད་དེ་ཚོ་མཚོན་ན་ཡང་ཅིག་གཞན་གང་གིས་ཡང་འགྲན་ཟླ་དང་བྲལ་བའི་དགོངས་འགྲེལ་མཁན་པོའི་དབང་དུ་བཏང་ན་ཐུན་མོང་མ་ཡིན་པའི་ཁྱད་ཆོས་གསུམ་པ་ཞིག་རེད། གཞན་སྟོང་དབུ་མ་ཆེན་པོའི་ཁྱད་ཆོས་བཞི་བའི་དབང་དུ་བཏང་ན། གཞན་སྟོང་གི་སྐབས་ནས་བསྟན་པའི་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གི་གནད་ཡོངས་སུ་རྫོགས་པ་ཐམས་ཅད་པོ་སྔགས་དང་མཐུན་པ། སྔགས་ཀྱི་ནང་ནས་ཀྱང་ནི་སྔགས་བླ་མེད་ཀྱི་གཞི་ལམ་འབྲས་བུའི་རྣམ་གཞག་དང་ཆ་ཀུན་ནས་མཚུངས་པ་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་བཞི་བ་ཞིག་རེད། དེ་གི་ཁྱད་ཆོས་ལྔ་བའི་དབང་དུ་བཏང་ན། དྲང་ངེས་ཀྱི་དགོངས་པ་འགྲེལ་ལུགས་ཀྱི་ཕྱོགས་ནས་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པ་ཞིག་རེད། དེ་ཡིན་པ་དེའང་ད་གཞན་སྟོང་དབུ་མ་བ་རྣམས་ཀྱིས་ནི་བཀའ་འཁོར་ལོ་དང་པོ་དང་བར་བ་དེ་ཚོ་དྲང་དོན་ཐ་མ་དེ་གི་ངེས་དོན་ཡིན་པར་བཞེད་ནི་རེད། དེ་བཞེད་པའི་ནང་བཞིན་དུ་སྟོན་མཆོག་ཐུབ་པའི་དབང་པོ་གཟུངས་ཀྱི་དབང་ཕྱུག་རྒྱལ་བས་ཞུས་པའི་མདོའི་མཐའ་སོགས་ན་ཡང་བཀའ་འཁོར་ལོ་དང་པོ་དང་བར་བ་ དེ་ལ་སོགས་པ་ཐམས་ཅད་པོ་ནི་གདུལ་བྱ་ལེགས་པའི་ལམ་ལ་རིམ་བཞིན་ཁ་དྲང་བའི་ཕྱིར་དུ་གསུངས་པ་དང་། ཁ་དྲངས་ནས་མཐར་ཐུག་ནི་ངེས་པའི་དོན་ལ་གཞོལ་དགོས་པའི་ཚུལ། མདོ་སྡེ་དགོངས་པ་ངེས་འགྲེལ་སྐབས་ཐམས་ཅད་ན་དེ་ལྟ་བུ་དག་དེ་གསུངས་པའི་ནང་བཞིན་དུ་ནི། དེ་དྲང་ངེས་ཀྱི་རྣམ་གཞག་འབྱེད་ལུགས་ཀྱི་ཕྱོགས་ནས་ཡིན་ན་ཡང་། ཐུན་མོང་མ་ཡིན་པའི་ཁྱད་ཆོས་དང་ལྡན་པ་དེ་ཁྱད་ཆོས་ལྔ་པ་རེད། ཁྱད་ཆོས་དྲུག་པའི་དབང་དུ་བཏང་ན། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་བཀའ་འཁོར་ལོ་དང་པོ་དང་བར་པ་ཐ་མ་དེ་སོགས་ཀྱི་འགལ་བ་ལྟ་བུ་མ་ཡིན་པར། བཀའ་འཁོར་རིམ་པ་གསུམ་དགོངས་པའི་གནད་ཐམས་ཅད་པོ་གོ་རིམ་མ་འཆུག་དགོངས་པ་མ་དཀྱོགས། འོ་ཡ། མཐར་ཐུག་གི་གནད་གཅིག་ཏུ་དྲིལ་ནས་གང་ཟག་གཅིག་གི་ཚེ་ལུས་གཅིག་ལ་ཉམས་ལེན་ལ་འབད་ནས། མཐར་ཐུག་གི་འབྲས་བུ་མངོན་དུ་བྱེད་ཚུལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་པ་དེ། དེ་ཁྱད་ཆོས་དྲུག་པ་ལྟ་བུ་ཞིག་རེད། ཁྱད་ཆོས་བདུན་པ་དེ། གཞན་སྟོང་དབུ་མ་ཆེན་པོ་ཟེར་དགོས་ན་ཆོག་ཆོས་ཐམས་ཅད་ཀྱི་གནས་ལུགས་མཐར་ཐུག་པ་དེ་ནི་ཅིག་སྟོང་རྐྱང་ཙམ་ཞིག་མ་ཡིན་པར་ནི། དབྱིངས་དང་ཡེ་ཤེས་གཉིས་སུ་མེད་པའི་བདག་ཉིད། དབྱིངས་དང་ཡེ་ཤེས་གཉིས་སུ་མེད་པའི་རང་བཞིན་དུ་གྲགས་ཤིང་གྲུབ་པ་ཞིག་ཡིན་པ་དེ་ཁྱད་ཆོས་བདུན་པ་ལྟ་བུ་ཞིག་རེད། དེ་ཚོ་ནི་གཞན་སྟོང་དབུ་མའི་ཁྱད་ཆོས་དེ། ནམ་མཁའ་ལྟར་རྒྱ་ཆེ། རྒྱ་མཚོ་ལྟར་གཏིང་ཟབ། རི་བོ་ལྟར་དཔངས་མཐོ་བ་ཞིག་ཡིན་ནའང་། དེའི་ནང་ནས་ཅིག་སྐྲ་རྩེའི་མགོ་གི་ཆེས་ཐིགས་པ་ཙམ་ཞིག་ཞུ་ཁུལ་བྱས་པ་ཡིན། རེད། བཀའ་དྲིན་ཆེ། ཡང་ཇོ་ནང་བའི་ཉམས་ལེན་གྱི་ཐུན་མིན་གྱི་ཆ་ཅིག་ཡིན་གྱི་ན་སྦྱོར་དྲུག་གི་ཉམས་ལེན་འདི་རེད། འདིའི་ཕྱོགས་ཡོངས་ཀྱི་རགས་བསྡུས་ཟིག་ཅིག་མི་བཤད། ཇོ་ནང་པའི་བྱིན་རླབས་དོན་བརྒྱུད་ཀྱི་རིམ་པ་ཉམས་ལེན་འདི་ཚོ་མཚོན་ན། དཔལ་དུས་ཀྱི་འཁོར་ལོའི་བསྐྱེད་རྫོགས། བསྐྱེད་རྫོགས་གཉིས་ཀྱི་ནང་གི་ཀྱང་རྫོགས་རིམ་གཙོ་བོ། རྫོགས་རིམ་མཐར་ཐུག་པ་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་དེ་རེད། ད་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདིའི་ཁྱད་ཆོས་ཀྱི་དབང་དུ་བཏང་ན་བསམ་གྱིས་མི་ཁྱབ་པ་རྒྱ་ཆེ་ལ་གཏིང་ཟབ་པ་ཞིག་རེད། དུས་ཚོད་ཐུང་ཐུང་ཟིག་གི་ནང་ཕྱིར་བརྗོད་དེ་བརྗོད་ཐབས་དང་བྲལ་བ་ཞིག་རེད། དེ་ནང་སྒོས་སུ་ང་འདྲ་ཟིག་བརྗོད་ཤེས་རྒྱུ་ཟིག་མ་རེད་དེ། འོན་ཀྱང་དོན་ཚན་བདུན་དུ་བསྡུས་ནས་མདོར་བསྡུས་ཟིག་བྱས་ན། ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་ནི་མདོ་རྒྱུད་ཐམས་ཅད་ཀྱི་དོན་གྱི་བཅུད་ཕྱུང་བ་ཞིག་རེད། མདོ་རྒྱུད་ཐམས་ཅད་ཀྱི་དོན་གྱི་བཅུད་ཕྱུང་བ་ཟེར་རྒྱུ་ན་ཆི་མོ་ཟིག་ག་གོ་དགོས་ཟེར་ན། མདོ་ལམ་ཡིན་ན་ཆོག་སྔགས་ལམ་ཡིན་ན་ཆོག་གི། མདོ་སྔགས་ཐམས་ཅད་ཀྱི་ལམ་གྱི་མཐར་ཐུག་པ་དེ་སྟོང་ཉིད་སྙིང་རྗེ་རེད། དེ་ལས་ཀྱང་ནི་སྔགས་བླ་མེད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་སྟོང་ཉིད་སྙིང་རྗེ་ཟུང་འཇུག་གི་ལམ་རེད། དེ་ཡིན་ན། མཆོག་མི་འགྱུར་བའི་བདེ་བ་སྙིང་རྗེ་ཆེན་པོ་དང་རྣམ་ཀུན་མཆོག་ལྡན་གྱི་སྟོང་གཟུགས་ཕྱག་རྒྱ་ཆེན་པོ་དེ་སྟོང་ཉིད་སྙིང་རྗེ་དབྱེར་མེད་པའི་དེ་གི་ལམ་ཁྱད་ཆོས་དང་ལྡན་པ། ལམ་ཐུན་མོང་མ་ཡིན་པ་དེ་གང་རེད་ཟེར་ན། ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་རེད། དེ་ཡིན་ན་འདི་མདོ་རྒྱུད་ཐམས་ཅད་ཀྱི་བཅུད་ཕྱུང་བ་ཟིག་ཡིན་སྐྱིད་པོ་ཡང་དེ་རེད། ད་དེ་ཚོའི་རྣམ་གཞག་གི་ཕྱོགས་ན་རྒྱ་ཆེ་གཏིང་ཟབ་བསམ་གྱིས་མི་ཁྱབ། གོ་བ་ཡང་བླང་རྒྱུ་མང་བོ་ཡོད་རེད། བཤད་རྒྱུ་མང་བོ་ཡོད་རེད། མདོར་བསྡུས་ཙམ་ཞིག་དེ་རེད། ཁྱད་ཆོས་གཉིས་པའི་དབང་དུ་བཏང་ན་འདི་ཐེག་པ་ཐམས་ཅད་ཀྱི་ཡང་རྩེ་རེད། དེ་ཡང་རྒྱལ་བ་ཐམས་ཅད་ཐབས་མཁས་ལ་ཐུགས་རྗེ་ཆེ་བ། གདུལ་བྱ་སེམས་ཅན་སོ་སོའི་ལུས་སྣང་དང་ཁམས་དབང་མོས་པ་བསམ་གྱིས་མི་ཁྱབ་པ་ཡིན་པ། དེའི་དབང་དུ་བཏང་ནས་ཆོས་ཚུལ་རང་བསམ་གྱིས་མི་ཁྱབ་པ་མང་བོ་གསུངས་ན་ཐེག་པའི་རྣམ་གྲངས་བསམ་གྱིས་མི་ཁྱབ་པ་ཡོད་རྒྱུ་རེད། ད་ནི་གནད་སུ་རབ་བསྡུ་ན་ཉན་རང་ཐེག་ཆེན་གསུམ་ལ་འདུ་ནི་རེད། ཐེག་ཆེན་དེ་ལ་མདོ་སྔགས་གཉིས་ཡོད་ནི་རེད། འོ་ད་དེ་གི་དེ་མདོ་སྔགས་གཉིས་ཀྱི་ནང་ནས་ཀྱང་སྔགས་དེ་ལ་རྒྱུད་སྡེ་བཞི་ཡོད་རེད། སྔགས་ཀྱི་རྒྱུད་སྡེ་བཞིའི་བྱ་རྒྱུད་སྤྱོད་རྒྱུད་རྣལ་འབྱོར་རྣལ་འབྱོར་བླ་མེད་ཀྱི་རྒྱུད་སྡེ་བཞི་དེའི་ནང་གི་ཀྱང་ནི་སྔ་མ་སྔ་མ་ལས་ཕྱི་མ་ཕྱི་མ་ཆེས་ཟབ་པ་དང་རྒྱ་ཆེ་བ་ཡིན་པ་དེ་དེ་གི་རྒྱལ་བའི་བཀའ་དགོངས་འགྲེལ་བསྟན་བཅོས་ཐམས་ཅད་ཀྱི་ནང་ན་ཡང་རྒྱ་ཞིང་རྒྱས་པ་ཡང་གསུངས་ནི་རེད། དེ་འདི་སྔགས་བླ་མེད་ཀྱི་ནང་ཚན་ནས་ཀྱང་ཆེས་མཆོག་ཏུ་གྱུར་པ་ལམ་དང་འབྲས་བུའི་ཐེག་པ་ཐམས་ཅད་ཀྱི་ཡང་རྩེར་གྱུར་པ་དེ་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འབྲས་བུ་དང་བཅས་པ། གསུང་རབ་སྡེ་སྣོད་ཐམས་ཅད་ཀྱི་གཙོ་བོར་གྱུར་པ་དེ་དཔལ་དུས་ཀྱི་འཁོར་ལོའི་རྒྱུད་འདི་ཁོ་ན་རེད། དེ་ཡིན་གྱི་ན་འདི་དག་གི་དེ་ཐེག་པ་ཐམས་ཅད་ཀྱི་ནང་དགོངས་པའི་གནད་བབས་སོ་གཅིག་ཏུ་དྲིལ་བ་ཐམས་ཅད་ཀྱི་ཡང་རྩེར་གྱུར་པ་ཞིག་ཡིན་པ། ད་རུང་ཅིག་རྒྱ་ཞིང་རྒྱས་པ་ཡི་ཅིག་གཞིའི་རྣམ་གཞག་གི་ཕྱོགས་ནས་ཁྱད་དུ་འཕགས་ལུགས། ལམ་གྱི་རྣམ་གཞག་གི་ཕྱོགས་ནས་ཁྱད་དུ་འཕགས་ལུགས། འབྲས་བུ་མངོན་དུ་བྱེད་ཚུལ་གྱི་དབང་དུ་ཡང་བཏང་ན་ཁྱད་དུ་འཕགས་ཚུལ་དེ་བསམ་གྱིས་མི་ཁྱབ་པ་ཡང་རྩེ་ཡིན་ཚུལ་མང་བོ་བཤད་རྒྱུ་ཡོད་གི། ད་མདོར་བསྡུས་ཙམ་ཞིག་བྱས་ན་ཁྱད་ཆོས་གཉིས་པ་དེ་དེ་ཙམ་ཞིག་རེད། དེ་ནས་ཁྱད་ཆོས་གསུམ་པ། འཇིག་རྟེན་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་ཐམས་ཅད་ཀྱི་འབྱུང་གནས་རེད། ད་དེ་ནི་ཅིག་འཇིག་རྟེན་གྱི་ཐུན་མོང་གི་དངོས་གྲུབ་ཆུང་ངུ་དང་འབྲིང་ངུ་དང་ཆེན་པོའི་རིགས་དེ་སོགས་དེ་གི་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་བསྒོམས་པའི་ཤུགས་ལ་འབྱུང་ཁོ་ནས། འཇིག་རྟེན་ལས་འདས་པ་ཕྱག་རྒྱ་ཆེན་པོ་མཆོག་གི་དངོས་གྲུབ་དང་གཉིས་སུ་མེད་པའི་ཡེ་ཤེས་ཀྱི་མཐར་ཐུག་སངས་རྒྱས་ཀྱི་སའི་དེ་གི་དེ་དངོས་གྲུབ་ཐམས་ཅད་པོ་ཡིན་ན། ད་སྒྲུབ་པའི་ཐབས་མ་ནོར་བ་དེ། དངོས་གྲུབ་སྒྲུབ་པའི་ཐབས་མ་ནོར་བ་དེ་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་ཡིན་པ་དེ་རྒྱལ་བའི་བཀའ་དང་དགོངས་འགྲེལ་བསྟན་བཅོས་སོགས་དཔང་པོ་རེད། དེ་ནི་ཁྱད་ཆོས་བཞི་བའི་དབང་དུ་བཏང་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་པོ་བགྲོད་པ་གཅིག་པའི་ལམ་མཆོག་མཐར་ཐུག་པ་འདི་ཡིན་གསུངས་ཡོད་རེད། ད་དུས་གསུམ་གྱི་སངས་རྒྱས་ཐམས་ཅད་པོ་བགྲོད་པ་གཅིག་པའི་ལམ་མཆོག་མཐར་ཐུག་པ་ཟེར་རྒྱུ་ན། འདས་པའི་སངས་རྒྱས་ཡོད་དོ་ཅོག་མ་འོངས་པའི་སངས་རྒྱས་ཡོད་དོ་ཅོག་ཕྱོགས་བཅུའི་ཞིང་རབ་འབྱམས་ན་བཞུགས་པའི་རྒྱལ་བ་རྫོགས་པའི་སངས་རྒྱས་ཡོད་དོ་ཅོག་ཐམས་ཅད་པོ། སངས་རྒྱས་ཀྱི་གདམས་པ་དེ་གང་རེད་ཟེར་ན། གསང་སྔགས་རྡོ་རྗེ་ཐེག་པ། ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་ཡིན། དེ་ཁོ་ན་ཡིན་པ་དེ་རང་ང་ཅིག་ཆི་ཟེར་དགོས་འགྲོ་རུ་ཟུར་བསྟོད་ཙམ་དང་། མ་མཆུ་ཡ་མཆུ་དང་ཨ་ཕའི་ཁ་ཕོར་གཙང་ཞེན་གྱི་ཚུལ་དུ་ནི་རང་བསྟོད་ཙམ་མ་ཡིན་པ་ནི། མཁས་པ་གཞི་ལམ་འབྲས་བུའི་རྣམ་གཞག་གི་གནད་ལ་རིམ་པ་བཞིན་དུ་གོ་བ་བླངས་ནས་དེ་རྒྱུད་ལ་སྦྱར་ཡོང་ན་འདི་གོ་བ་བདེ་བླག་ཏུ་སྟེར་རྒྱུ་ཡོད་ནི་གཏོང་ཟེར། ལས་དང་པོ་བ་ཟིག་དང་པོ་དཔེར་ན་ཅིག་མདོ་ལམ་ནས་རིམ་པ་བཞིན་དུ་སྦྱངས་ནས་མཐར་ཐུག་འབྲས་བུ་མངོན་དུ་བྱེད་དུས་སངས་རྒྱས་རང་གི་ཐད་སོང་ན་སྔགས་ལ་ཞུགས་དགོས་གོ། སྔགས་ལ་ཞུགས་དུས་ཡང་ཕྱི་སྤྱོད་རྣལ་འབྱོར་གྱི་མ་ཡིན་པར་སྔགས་བླ་མེད་ལ། སྔགས་བླ་མེད་ཀྱི་ནང་ནས་བསྐྱེད་རྫོགས་གཉིས་ཀྱི་ནང་གི་རྫོགས་རིམ། རྫོགས་རིམ་མཐར་ཐུག་པ་ཞིག་དགོས་དུས་རྫོགས་རིམ་མཐར་ཐུག་པ་དེ། རྒྱལ་བའི་བཀའ་དཔང་དུ་བཙུགས་ན་རྒྱུད་ཐམས་ཅད་རྒྱལ་པོ་དུས་ཀྱི་འཁོར་ལོའི་སྐབས་ནས་བསྟན་པའི་རྫོགས་རིམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་དེ་རེད། འོ་དེ་ཡིན་གྱི་ན་ད་དེ་གི་དེ། མདོར་ན་ཅིག་སངས་རྒྱས་ཟིག་མ་ཡིན་ན་མ་ཡིན་ནི་རེད། སངས་རྒྱས་དགོས་ནས་བཟུང་སྟེ་སྔགས་བླ་མེད་ལ་ཞུགས་ནས་སངས་རྒྱས་དགོས་པ་ཤ་སྟག་རེད། སྔགས་བླ་མེད་ཀྱི་ནང་ནས་བསྐྱེད་རྫོགས་གཉིས་ཀྱི་ནང་ནས་རྫོགས་རིམ་མཐར་ཐུག་པ་ལ་དེ་གི་དེ་ཞུགས་ནས་སངས་རྒྱས་དགོས་པ་དེ་རྒྱལ་བའི་བཀའ་དཔང་པོ་རེད། དེ་ཡིན་གྱི་ན་རྫོགས་རིམ་མཐར་ཐུག་པ་དེ་རྒྱུད་ཐམས་ཅད་རྒྱལ་པོ་དུས་ཀྱི་འཁོར་ལོའི་སྐབས་ནས་གསལ་བར་བསྟན་པའི་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་ཡིན་པའི་ཕྱིར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་པོ་སྒྲུབ་པ་ཞིག་གི་ལམ་མཆོག་མཐར་ཐུག་པ་ཡིན་པ་དེ་ནི་དེ་གི་ཁྱད་ཆོས་བཞི་པ་རེད། ད་ཁྱད་ཆོས་ལྔ་པའི་དབང་དུ་བཏང་ན་རྣལ་འབྱོར་གྱི་དབང་ཕྱུག་མ་ལུས་པའི་འཇུག་ངོགས་རེད། རྣལ་འབྱོར་གྱི་དབང་ཕྱུག་མ་ལུས་པའི་འཇུག་ངོགས་ཟེར་ན་ཆི་ཟིག་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་སྤྱི་དང་ཁྱད་པར་དུ་སྟོན་མཆོག་ཐུབ་པའི་དབང་པོ་དང་བཅས་པའི་ཐུགས་རྗེའི་སྤྲུལ་པ་སྤྲུལ་གྱི་ཐུ་བོ། མགོན་པོ་འཇམ་པའི་དབྱངས། བྱང་ཆུབ་སེམས་དཔའ་སྤྱན་རས་གཟིགས། ཕྱག་ན་རྡོ་རྗེ། རྡོ་རྗེ་སྙིང་པོ། དེ་གི་དེ་ནི་མ་ཚད་པར་ནི། གྲུབ་ཆེན་ས་ར་ཧ་པ། དཔལ་མགོན་འཕགས་པ་ཀླུ་སྒྲུབ། རྒྱལ་པོ་ཨིནྡྲ་བོ་དྷི། ཨཱརྱ་དེ་བ། འཕགས་པ་ལྷ། གྲུབ་ཆེན་ནག་པོ་སྤྱོད་པ། དེ་གི་གྲུབ་ཆེན་སྦུར་པ་བ་ལ་སོགས་པའི་དེ་གི་རྒྱ་བོད་ཀྱི་གྲུབ་བརྙེས་རིག་འཛིན་ཐམས་ཅད་པོའི་ཐུགས་དམ་དགོངས་པའི་མཐིལ་ཁོ་ན་འདི་ཡིན་པ་དེ། གསུང་ཡང་ཡོད་འདྲ་ད། གོ་ཡང་ཐུབ་འདྲ། ཆི་གིས་གོ་གི་ཟེར་གྱི་ན། མགོན་པོ་འཇམ་པའི་དབྱངས་ཀྱིས་རང་གི་ལྟ་བ་མདོར་བསྟན་གྱི་ཐད་སོང་ན་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་བསྟན་ཡོད་འདྲ། འཕགས་པ་སྤྱན་རས་གཟིགས་ཀྱིས་འགྲེལ་ཆེན་དྲི་མེད་འོད་ཀྱི་ཐད་སོང་ན་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གཞི་ལམ་འབྲས་བུའི་གནད་འདི་ཁོ་ན་བསྟན་ཡོད་པ་རེད། དེ་ནས་ཕྱག་ན་རྡོ་རྗེས་བདེ་མཆོག་བསྟོད་འགྲེལ་གྱི་ཐད་སོང་ན་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་བསྟན། རྡོ་རྗེ་སྙིང་འགྲེལ་གྱི་ཐད་སོང་ན་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་བསྟན། ད་རེས་བཤད་པའི་ནང་བཞིན་དུ་ནི། དཔལ་མགོན་འཕགས་པ་ཀླུ་སྒྲུབ་དང་ནི། དེ་ཨཱརྱ་དེ་བ། ཨིནྡྲ་བོ་དྷི། དེ་གི་གྲུབ་བརྙེས་ཀྱི་རིག་འཛིན་སྦུར་པ་བ། ནག་པོ་སྤྱོད་པ། འོ་དེ་ལ་སོགས་པའི་གྲུབ་ཆེན་ས་ར་ཧ་པའི་དོ་ཧ་མཛོད་ཅེས་ཁོང་རིགས་ཀྱི་མགུར་ཚོགས་ཡོད་རེད། དེའི་མགུར་ཚོགས་ཀྱི་ནི་མགོ་ནས་མཇུག་གི་བར་དུ་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ནས་ཆོས་སྐད་ཀྱི་ཁྱད་པར་མཛད་ཡོད་རེད། དེས་ན་ཁོང་རྣམ་པ་ཡང་ཐུགས་དམ་དགོངས་པའི་མཐིལ་ངོ་མ་དེ་གསང་ཆེན་རྡོ་རྗེ་ཐེག་པའི་ཉེ་ལམ། ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་རེད་བསམ་རྒྱུ་དེ་བློ་བཟོ་རུ་ནུས་པའི་སྒོ་ནས་བལྟས་ན་དེ་གི་གོ་ཐུབ་ནས་རྟོགས་ཐུབ་ནས་དེ་ལྟ་བུ་ཞིག་ཡིན་ན། རྒྱུ་མཚན་དེའི་ཕྱིར་ན། ད་རྣལ་འབྱོར་གྱི་དབང་ཕྱུག་མ་ལུས་པའི་འཇུག་ངོགས་ཡིན་པ་ཁྱད་ཆོས་ལྔ་པ་རེད། ད་ཁྱད་ཆོས་དྲུག་པ་དེ་ཁམས་དྲུག་ལྡན་པའི་རྡོ་རྗེའི་ལུས་དང་ལྡན་པའི་གང་ཟག་རྣམས། སངས་རྒྱས་ཀྱི་ས་ལ་ཁྲིད་པར་མཛད་པའི་ཉེ་ལམ་མྱུར་ལམ་ཁྱད་པར་ཅན་ཡིན། ད་དེ་ཆི་མོ་རེད་ཟེར་རྒྱུ་ན། ཁམས་དྲུག་ལྡན་པ་དེ་སེམས་ཅན་སུ་ཡིན་ནའང་དེ་གི་ཕལ་ཆེར་དེ་གི་ཡིན་ནི་རེད་དེ། འོན་ཀྱང་དེ་གི་ནི་ང་ཆ་མིའི་འགྲོ་བ་གི་དབང་དུ་བཏང་རྒྱུ་ན། ཁམས་དྲུག་ཤས་ཆེ་བ། དེ་འདྲ་འདྲའི་ཁམས་དྲུག་ལྡན་པའི་རྡོ་རྗེའི་ལུས་དང་ལྡན་པའི་གང་ཟག་དེ་ཚོ། ཚེ་གཅིག་ལུས་གཅིག་ལ། སངས་རྒྱས་ཀྱི་ས་ལ་ཁྲིད་པར་མཛད་པའི་ཉེ་ལམ་མྱུར་ལམ་ཁྱད་པར་ཅན་ཡིན་གསུངས། ད་དེ་ཡང་དེ་གི་ཟབ་མོའི་གདམས་པ་འདི་ཚོ་བློ་རྩེ་གཅིག་གི་སྒོ་ནས་ཉམས་ལེན་བྱས། ཉམས་ལེན་བྱེད་པའི་ཡུན་དེའང་ཚེ་གཅིག་ལུས་གཅིག་བྱས་པ། མི་ཟིག་གི་ལོ་100་ཐམ་པ་ཐུབ་པའི་དབང་དུ་བྱས་པ་རེད། ཚེ་ལོ་100་ཐུབ་པའི་གང་ཟག་ཅིག་གི་དབང་དུ་བྱས། དེའི་གང་ཟག་དེ་ཡང་བློ་རྩེ་གཅིག་གི་ཟབ་མོའི་གདམས་པ་དེ་ཉིན་མཚན་དུས་དྲུག་ཀུན་ཏུ་སྒོམ་ལ་གཡེལ་བ་མེད་པར་ནམ་ཡང་དབང་དུ་མི་གཏོང་བསྒོམ་པའི་གང་ཟག་ཟིག་ཡིན་གྱི་ན། ཚེ་ལུས་གཅིག་ལ་སངས་རྒྱས་ཀྱི་ས་ལ་འགོད་པར་མཛད་པའི་ཉེ་ལམ་མྱུར་ལམ་ཁྱད་པར་ཅན། ཁྱད་ཆོས་བདུན་པ་ལ་མཚོན་ན། མཉམ་མེད་སྟོན་མཆོག་ཐུབ་པའི་དབང་པོ་གདུལ་བྱའི་ཁམས་དབང་དང་མཐུན་པར་ཟབ་རྒྱས་ཆོས་ཀྱི་འཁོར་ལོ་མདོ་སྔགས་ཀྱི་རིམ་པ་མང་པོ་ཞིག་གསུངས་པ་ལས། སྔགས་ཀྱི་རྒྱུད་སྡེ་གཞན་དང་གཞན་ནས། ཟབ་ལམ་སྦྱོར་བ་ཡན་ལག་དྲུག་གསང་ཆེན་རྡོ་རྗེ་ཐེག་པའི་ཉེ་ལམ་གྱི་གཞི་ལམ་འབྲས་བུའི་གནད་དེ་སོགས་བཀབ་པའི་སྒོ་ནས་གསུངས་བཞག་ཡོད་པ་མང་ནི་རེད། སྦས་པའི་སྒོ་ནས་གསུངས། གསང་བའི་སྒོ་ནས། དེ་ལྟ་གི་དེ་གསང་སྔགས་སྐྱོན་ཅན་ཡིན་ནི་གསུངས་བཞག་ནི་མ་རེད་དེ། གདུལ་བྱའི་དོན་དུ་འགྱུར་མི་འགྱུར་ཁམས་དབང་དང་བསྟུན་མི་བསྟུན་གྱི་རིམ་བཞིན་རིམ་བཞིན་དུ་རྒྱུད་སྦྱང་དགོས་འདྲ། དེའི་དབང་དུ་བཏང་ནས་དེ་བཀབ་པའི་སྒོ་ནས་གསུངས་བཞག་ས་ཧ་ཅང་མང་ནི་རེད་དེ། འོན་ཀྱང་། རྒྱུད་སྡེ་གཞན་ནས་སྦས་ཤིང་བཀབ་པའི་ཚུལ་དུ་གསུངས་པ་དེ། གཉིས་མེད་རྒྱུད་གྱུར་དུས་ཀྱི་འཁོར་ལོའི་རྒྱུད་འདི་ན། གསང་ཆེན་རྡོ་རྗེ་ཐེག་པའི་ཉེ་ལམ་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གཞི་ལམ་འབྲས་བུའི་གནད་ཐམས་ཅད་པོ་ཚང་ལ་མ་ནོར་བ་གསལ་ཞིང་དག་པའི་སྒོ་ནས་རྒྱས་པར་བསྟན་ཡོད་པའི་མཐར་ཐུག་པ་དེ། ཕར་ཇོ་ནང་ཉམས་ལེན་བྱེད་ཁོ་ནས་ཟབ་ལམ་སྦྱོར་བ་ཡན་ལག་དྲུག་གི་གདམས་པ་འདི་ཁོ་ན་དེ་ཁྱད་ཆོས་བདུན་ལྡན། ད་ཡི་ཚུལ་དུ་དང་མདོར་བསྡུས་ཙམ་ཞིག་གིར་ཞུ་བ་རེད། འཇམ་དབྱངས་ལ་སོགས་བྱང་སེམས་ཀུན་གྱིས་ནི། ཐུགས་རྗེའི་བདག་ཉིད་འཁོན་གདུང་བསྟན་པ་ལ། ཀུན་དགའ་སྙིང་པོ་ནམ་མཁའི་སྒྲ་གཅན་ལྟར། འཛམ་གླིང་སྐྱབས་མགོན་ས་སྐྱ་པ་ཞེས་འབྱུང་གསུངས་ནས་ས་པཎ་ཀུན་དགའ་སྙིང་པོ་དེ་ལྟར་ལུང་བསྟན་པ་དང་། གཞན་དཔལ་རི་བོ་དགེ་ལུགས་པའི་དབང་དུ་བཏང་ན་ཡང་ནི། མཁའ་འགྲོ་གསང་བའི་རྒྱུད་ཀྱི་ད་སོང་ན། འཇམ་དབྱངས་སྤྲུལ་པ་བློ་བཟང་གྲགས། བསྟན་པ་རྒྱས་བྱེད་ངོ་མཚར་ཅན་གསུངས་པའི་ལུང་བསྟན། དེ་ལས་ཀྱང་། རྒྱལ་བ་གཉིས་པ་ཀུན་མཁྱེན་ཇོ་ནང་པ་ཆེན་པོའི་དེ་གི་མཛད་པ་འཕྲིན་ལས་ལ་བསྔགས་པ་བརྗོད་པ་ཇོ་ནང་ཀུན་མཁྱེན་ཆེན་པོ་དེ་གི་ལུང་གིས་བསྟན་པ་དེའང་གཙུག་ཏོར་རྣམ་པར་རྒྱལ་མའི་རྒྱུད་ཀྱི་ད་སོང་ན། བདེ་གཤེགས་མྱ་ངན་འདས་འོག་ན། ལོ་ནི་སྟོང་ཕྲག་ཕྱེད་རིང་ཚེ། གདོང་དམར་ཡུལ་དུ་ང་འདྲ་བའི། བསྟན་པ་འཛིན་པའི་དགེ་སློང་ཞིག་ཆུ་བོ་ལྗོན་ཤིང་འཁྲུངས་རྗེས་སུ། ག་བུར་རིའི་གྲོང་ཁྱེར་དུ། ཡབ་ནི་ཡེ་ཤེས་དབང་ཕྱུག་དང་། ཡུམ་ནི་ཚུལ་ཁྲིམས་རྒྱན་ཞེས་གྲགས། སྲས་ནི་སངས་རྒྱས་མིང་ཅན་འབྱུང་། ང་ཡི་བསྟན་པའི་རྒྱལ་མཚན་འཛུགས། ཆོས་ཀྱི་དར་ཕྱིར་དུང་འབུད་འགྱུར་གསུངས་པས། ད་དེའི་མཚོན་དོན་དེ་རེད། རེད། ད་ལེ་ཚན་མཇུག་སོང་ཁ། ཁྱོད་རང་གིས་བཤད་རྒྱུ་ཟིག་ཡོད་ན་ཡང་རྒྱ་ཆེ་ལྟ་མཁན་རྣམ་པ་ཁྱོད་རང་གིས་རགས་བསྡུས་ཙམ་ཟིག་བཤད་ན་ཆོག་ནི་རེད། སྟོན་པ་གཅིག་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ནི་ཆོས་བརྒྱུད་སོ་སོ་སུ་ཟིག་ཡིན་གྱི་ན། ནང་ཕན་ཚུན་གྱི་མཐུན་སྒྲིལ་ཡག་པ་ཡོད་བྱེད་རྒྱུ་དང་། ནང་ཕན་ཚུན་ལ་རྒྱུས་ལོན་ཡག་པ་བྱེད་རྒྱུ་དང་། ནང་ཕན་ཚུན་ལ་དད་གུས་དང་དག་སྣང་ཡག་པ་སྦྱང་རྒྱུ་དེ་ཧ་ཅང་གལ་ཆེ་བ་གཅིག་དང་། ཁྱད་པར་དུ་ནི་དེ་ལྟ་བུའི་ཅིག་ཆོས་བརྒྱུད་སོ་སོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་སྐྱེས་ཆེན་དམ་པ་རྣམས་ལ་མཚོན་ནའང་ནི། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ནི་འཁྲུལ་མེད་རྡོ་རྗེའི་ལུང་གིས་བསྔགས་པ་ཤ་སྟག་རེད། དཔེར་ན། སྔ་འགྱུར་རྙིང་མའི་དབང་དུ་བཏང་ན། ཨོ་རྒྱན་པདྨ་འབྱུང་གནས་ལུང་བསྟན་ཚུལ་དེ་ཡང་། བོད་འགྱུར་ཚུལ་ལུང་བསྟན་པའི་མདོ་ཐ་སོང་ན། དྷ་ན་ཀོ་ཤའི་མཚོ་གླིང་ན། རང་འཁྲུངས་པདྨའི་སྟེང་དུ་ནི། པདྨ་འབྱུང་གནས་ཞེས་བྱ་བ། གསང་སྔགས་བསྟན་པའི་བདག་པོ་འབྱུང་གསུངས་རྒྱུ་འདྲ་འདྲ། དེ་ནས་འགྲོ་མགོན་བཀའ་བརྒྱུད་པའི་དབང་དུ་བཏང་ནའང་ནི། མཉམ་མེད་དྭགས་པོ་ལྷ་རྗེ་ཡང་རྒྱལ་བའི་ལུང་གིས་བསྟན་པ་དེ་ཡང་། སྙིང་རྗེ་པདྨ་དཀར་པོའི་མདོའི་སྐབས་ན་ཡོད་ཀ། ཀུན་དགའ་བོ་ང་འདས་ནས་མ་འོངས་པའི་དུས་ན། བྱང་ཕྱོགས་ཀྱི་རྒྱུད་ཆུ་བོ་རོ་ཤའི་འགྲམ་ན། དགེ་སློང་འཚོ་བྱེད་ཅེས་བྱ་བ། སྔོན་གྱི་རྒྱལ་བ་ལ་ལྷག་པར་བྱ་བ་བྱས་པ། སངས་རྒྱས་100་མང་པོ་ལ་བསྙེན་བཀུར་བྱས་པ། དགེ་བའི་རྩ་བ་བསྐྱེད་པ། ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ། སྐྱེ་བོ་དཔག་ཏུ་མེད་པ་ལ་ཕན་ཐོགས་པའི་བྱ་བར་ཞུགས་པ། ཐེག་པ་ཆེན་པོའི་བསྔགས་པ་བརྗོད་པ། ཐེག་པ་ཆེན་པོ་ཡང་དག་པར་སྟོན་པར་འགྱུར་བ་ཞིག་འབྱུང་གསུངས་ཡོད་ཀ། དེ་ནས་དཔལ་ས་སྐྱ་ཡི་དབང་དུ་བཏང་ན་ཡང་ན། ཕྱག་ན་རྡོ་རྗེ་འགྲོ་བཟང་གི་རྒྱུད་ཀྱི་ཐ་སོང་ན། འཇམ་དབྱངས་ལ་སོགས་བྱང་སེམས་ཀུན་གྱིས་ནི། ཐུགས་རྗེའི་བདག་ཉིད་འཁོན་གདུང་བསྟན་པ་ལ། ཀུན་དགའ་སྙིང་པོ་ནམ་མཁའི་སྒྲ་གཅན་ལྟར། འཛམ་གླིང་སྐྱབས་མགོན་ས་སྐྱ་པ་ཞེས་འབྱུང་གསུངས་ནས་ས་པཎ་ཀུན་དགའ་སྙིང་པོ་དེ་ལྟར་ལུང་བསྟན་པ་དང་། གཞན་དཔལ་རི་བོ་དགེ་ལུགས་པའི་དབང་དུ་བཏང་ན་ཡང་ན། མཁའ་འགྲོ་གསང་བའི་རྒྱུད་ཀྱི་ཐ་སོང་ན། འཇམ་དབྱངས་སྤྲུལ་པ་བློ་བཟང་གྲགས། བསྟན་པ་རྒྱས་བྱེད་ངོ་མཚར་ཅན་གསུངས་པའི་ལུང་བསྟན། ཇོ་ནང་ཀུན་མཁྱེན་ཆེན་པོ་དེ་གི་ལུང་གིས་བསྟན་པ་དེའང་གཙུག་ཏོར་རྣམ་པར་རྒྱལ་མའི་རྒྱུད་ཀྱི་ཐ་སོང་ན། བདེ་གཤེགས་མྱ་ངན་འདས་འོག་ན། ལོ་ནི་སྟོང་ཕྲག་ཕྱེད་རིང་ཚེ། གདོང་དམར་ཡུལ་དུ་ང་འདྲ་བའི། བསྟན་པ་འཛིན་པའི་དགེ་སློང་ཞིག་ཆུ་བོ་ལྗོན་ཤིང་འཁྲུངས་རྗེས་སུ། ག་བུར་རིའི་གྲོང་ཁྱེར་དུ། ཡབ་ནི་ཡེ་ཤེས་དབང་ཕྱུག་དང་། ཡུམ་ནི་ཚུལ་ཁྲིམས་རྒྱན་ཞེས་གྲགས། སྲས་ནི་སངས་རྒྱས་མིང་ཅན་འབྱུང་། ང་ཡི་བསྟན་པའི་རྒྱལ་མཚན་འཛུགས། ཆོས་ཀྱི་དར་ཕྱིར་དུང་འབུད་འགྱུར་གསུངས་པས། ད་དེའི་མཚོན་དོན་དེ་རེད། སྔ་འགྱུར་རྙིང་མ་རེད། འགྲོ་མགོན་བཀའ་བརྒྱུད་པ་རེད། དཔལ་ལྡན་ས་སྐྱ་པ་རེད། རི་བོ་དགེ་ལུགས་པ་རེད། དེ་དག་ཀུན་མཁྱེན་ཇོ་ནང་པ་རེད། ད་ཆ་ཚང་པོའི་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱེད་པའི་ནི་བསྟན་འཛིན་གྱི་སྐྱེས་བུ་ཐམས་ཅད་པོ་འཁྲུལ་མེད་རྡོ་རྗེའི་ལུང་གིས་བསྔགས་པ་ཤ་སྟག་རེད། གྲུབ་མཐའ་རིས་མེད་ནང་ཕན་ཚུན་ལ་དག་སྣང་སྦྱང་རྒྱུ་ད་ནི། དེ་ནས་ཅིག་སྤྱི་ཚོགས་ལ་ཞབས་ཕྱི་སྒྲུབ་རྒྱུ་དེ་མོ་གི་ནི་ཅིག་མཐུན་སྒྲིལ་ཟབ་མོ་འཆམ་མཐུན་བྱུང་ན་ནི། ད་མཐུན་སྒྲིལ་དེ་ངོ་མ་སྟོབས་ཤུགས་ཟེར། སྟོབས་ཤུགས་ནི་ངེས་པར་གཟི་བརྗིད་ཅིག་རེད། དེ་ལྟ་བུའི་སྒོ་ནས་རང་རང་སོ་སོའི་ཅིག་འདི་ཕྱིའི་དོན་འབྲས་གནས་སྐབས་མཐར་ཐུག་གི་མདུན་ལམ་འདི་སོགས་ཅིག་མིག་རྒྱང་རིང་བལྟས་བྱས་ནས་ཐམས་ཅད་པོ་ཅིག་མཐུན་ལམ་ཡག་པ་ཟིག་བསྐྱོད་ནས་བསྟན་པ་འཛིན་སྐྱོང་སྤེལ་གསུམ་ཡག་པ་རེ་ཡོང་ན་ཧ་ཅང་ཕུན་སུམ་ཚོགས་པ་རེད་བསམ་གི་ཡོད། ཁྱེད་འདིའི་བཅར་འདྲི་དང་ལེན་ནོ་བཀའ་དྲིན་ཆེ། རེད། ད་དེ་རིང་གི་ཁ་བརྡ་ལེ་ཚན་སྐར་མ་30འི་ནང་ཡིན་གྱི་ན། ཇོ་ནང་ཆོས་འབྱུང་རགས་བསྡུས་ཟེར་ཟིག་ཅིག་བྲོ་བ་ཙམ་ཟིག་མྱང་གི་ཞིག་ནི་རེད། དེ་འཕྲོ་སྦྱོར་དྲུག་གི་ཉམས་ལེན་གི་འདི་ཁྱད་ཆོས། དེ་འཕྲོ་གཞན་མཐོང་གི་ལྟ་བ་གི་ཐུན་མིན་གི་ཁྱད་ཆོས་འདི་ཅིག་བཤད་ནི་རེད། ད་ཁ་བརྡ་ལེ་ཚན་ནང་ཡིན་གྱི་ན་ལ་འདྲེ་ལེ་ཚན་ནང་ནས་ད་ཅིག་འཆམ་པ་ཟིག་ཤོད་ཐོག་ན་ཆི་ཟིག་ཡིན་གོ་གི་ཅིག་འདི་མོ་ར་བཤད་ནི་རེད། ཡང་ལ་འདྲེ་ཡང་ཅིག་རིག་གནས་རང་བཞིན་གྱི་རྒྱུན་ཤེས་ཙམ་ཟིག་ར་ཁྱབ་བསྒྲགས་ཡེད་རྒྱུ་གི་འོས་འགན་ངི་ཆོ་ཡོད་ནི་རེད། དེ་རིང་གྱི་ན་ཇོ་ནང་བ་ཟེར་གོ་ནི་འདི་རིག་གནས་རང་བཞིན་གྱི་མཚམས་སྦྱོར་རགས་བསྡུས་ཟིག་ཡིན་ནི་རེད། ད་སྐྱེ་དངོས་ཟིག་གནས་དགོས་ན་ཆོག་གི། འཇིག་རྟེན་གྱི་ཆོས་ཉིད་ཡིན་ན་ཆོག་གི། བྱ་བ་གང་དང་གང་ཡིན་ན་ཡུན་རིང་དུ་གནས་དགོས་ན། གཅིག་མཐུན་གྱི་འགྱོ་རྒྱུ་འདི་སྟོབས་ཤུགས་ཟིག་ཡིན་ནི་རེད་ར། སྣ་མང་གི་འདི་ཡང་ཁྱད་ཆོས་ཟིག་ར་ཡོད་ནི་རེད། རང་རང་གི་ཁྱད་ཆོས་འཛིན་རྒྱུ་འདི་ད་རང་འཕེལ་རྒྱུ་སྐྱོང་རྒྱུ་འཛིན་རྒྱུ་གི་སྲོག་ཤིང་རེད། རེད། ལྟ་མཁན་རྣམ་པ་དེ་རིང་གི་ཁ་བརྡ་ལེ་ཚན་གཏོང་མཚམས་འདི་ནས་འཇོག་ཐེངས་རྗེས་མའི་ཁ་བརྡ་ལེ་ཚན་ལ་གཟིགས་པར་དགའ་བསུ་ཞུ། ད་བདེ་མོ།